ནི་ད་ཉ་ཉིན་ང་ཁྲིད་འདོད་མེད་ན་ཅིག་ཕྱིན་པ་ཡིན་ཏེ། ད་རྡོ་ལེབ་བཙོང་ཡ་འདུག་ད་ང་གི་སྟེང་ཆེན་ནས་མར་ཁོང་ཚོ་ཡིན་གྱི་རེད་དྲན་དེ་བྱས་མ་རེད་ཟེར་རྒྱ་ནག་གི། ད་ང་བརྗེད་ཚར་ཤག་ཕལ་ཆེར་ཧུ་ནན་ཡིན་ན་ག་ནས་ག་ནས་ཐོན་པ་རེད་ཟེར་དེ་ཅེ་གི་དེ་རྒྱ་ནག་ལ་དེ་རྡོ་ལེབ་དེ་ཡོད་མི་དེ་འདྲ་རེད་འདུག་ད་དེ་དུས་འདི། འདི་བྲིས་ཚར་བ་རེད་དེ། རྒྱ་ནག་གི་ས་ཆ་དེ་ད་ངས་དེ་ག་འཁོད་ཐུབ་ཡོད་མ་རེད། ད་རྗེས་སུ། རྒྱ་ནག་ལ་ཡོད་མི་དེ་འདྲ་རེད་འདུག་དེ་རྡོ་ལེབ་ཀྱི། དེང་སང་རྡོ་མཁྲིས། རྡོ་མཁྲིས་དེ་ད་ཅིག་མཚན་ཉིད་དེ་མཁྲིས་པ་འདྲ་བ་རྡོ་སེར་པོ་ལྕེ་ལ་འབྱར་བ་ད་དེ་འདྲ་ཅིག་རེད། ཆུ་ན་ཅིག་འདུག་འོ་དེང་སང་རྡོ་བ་འབྲུག་ལེབ་དེ། རྡོ་བ་འབྲུག་ལེབ་ཟེར་མི་དེ་དང་དེ་ནི་རྡོ་ལེབ་ཟེར་མི་དེ་གཉིས་ཡང་གཅིག་པ་རེད་མི་འདུག་དེ་མང་པོ་ཅིག་གི་ནང་ལོགས་ལ་དེ་ནི་རྡོ་ལེབ་ཟེར་མི་དེ་ལ་རྡོ་བ་འབྲུག་ལེབ་དེ་བེད་སྤྱོད་བཏང་ནས། འབྲུག་ལེབ་དང་རྡོ་ལེབ་གཉིས་གཅིག་པ་ཡིན་པ་ལ་ངོས་འཛིན་གནང་བཞག་པ་དེ་འདྲ་ཡོང་འདུག་འདི་གཉིས་ཁ་ཁ་རེད་ཤག་འདི་གཉིས་ཁ་ཁ་རེད་ཤག་ཟེར་དགོས་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། ད་ལྟ་ཤིན་ཁྲེང་ནང་ལ་ཁོ་རང་གཉིས་ཀྱི་དབྱིབས་དང་ཁ་དོག་མཚན་ཉིད་དེ་ཚོ་ཚང་མ་གསལ་གསལ་དག་དག་ཁོ་རང་གཉིས་ཁ་ཁ་ལ་ཡོད་བསྡད་པ་དེ་འདྲ་རེད། དེ་བྱས་དུས་དེ་ནི། དེ་གཉིས་གཅིག་པ་རེད་མི་འདུག་ང་གི་དུས་རྒྱུན་ད་སློབ་མ་ཐམས་ཅད་ལ་ཟེར་གི་ཡོད། ཁྱེད་རྣམ་པ་ཕལ་ཆེར་ཟེར་མྱོང་། སྨན་དེ་ཚོ་གི་མིང་དེ་ཚོ་དེ་ནི་ཁོ་རང་ཕར་འབོད་པའི་གི་སྐབས་སུ་ལ་མིང་བསྡུས་མིང་ཅིག་འབོད་ནས་སྟབས་བདེ་བྱས་ནས་དེ་འདྲ་བྱས་ཡོད་རྒྱུ་དེ་ལ་ཡང་དགེ་མཚན་དང་སྐྱོན་ཆ་གཉིས་ཡོང་གི། གཅིག་ནི་ག་འདྲ་འོང་། དགེ་མཚན་ག་འདྲ་འདུག་ཟེར་ན། ཁོ་ཡིག་འབྲུ་མང་པོ་བྲིས་འདུག་མི་དགོས་པ་ཡང་ཅིག་ཕར་སྐད་ཆ་བཤད་སྟབས་བདེ་བ་དེ་འདྲ་ཏོག་ཙམ་ཏོག་ཙམ་འོང་འདུག་དཔེར་ན་གུ་གུལ་ནག་པོ་ཟེར་ན་གུ་ནག་གུ་ནག་ཟེར་བཞག་དུས། ད་ལྟ་ང་ཚོ་སྨན་པ་ཐམས་ཅད་ཀྱིས་སྤྱིར་བཏང་ཧ་གོ་འདུག་ད་དེ་འདྲ་པོ་ཡིན་ན་དེ་ནི་རྡོ་བ་འབྲུག་ལེབ་ཟེར་མི་ཡིག་འབྲུ་བཞི་དེ་རྡོ་ལེབ་ཟེར་གཉིས་སྦྱོར་བཞག་ན་སྟབས་བདེ་པོ་འདུག་བསམ་བསམ་དེ་འདྲ་འོང་འདུག་སྟེ། ད་དེ་འདྲ་པོ་དེ་འདྲ་བྱས་བཞག་དུས་དེ་ནི་ཁ་ཤས་ཏག་ཏག་བསྡད་ཀྱི་མི་འདུག་ད་ལྟ་རྡོ་ལེབ་དེ་དང་རྡོ་བ་འབྲུག་ལེབ་དེ་གཉིས་ལ་ཁྱད་པར་དེ་འདྲ་ཅིག་ཡོད། དེ་གཉིས་རྡོ་གཉིས་ཁ་ཁ་ལ་ཡོད་པ་དེ་རེད། ད་ལྟ་དེའི་རྡོ་བ་འབྲུག་ལེབ་དེ་ཡང་སྟེང་ཆེན་གྱི་ས་ཆ་ལ་ཡོད་རེད། ས་ཆ་གཞན་དག་ནས་ཐོན་གྱི་འདུག་འོ་དེ་གཉིས་ལ་ཁྱད་པར་ཡོད། ད་དེང་སང་རྡོ་མཁྲིས་བྱས་ར་འདྲ་བྱས། རྡོ་ཆུ། རྡོ་ཆུ་ཞེས་པ་དེ་ད་ཆུ་ཚན་དེ་འདྲ་ཡོད་ས་ལ་ཆགས་འོང་ཆོག་ཅིག་རེད། དེ་ནི་ ད་འདི་རྡོ་ཆུ་ཞེས་པ་དང་། ད་ལྟ་ཤིན་ཁྲེང་ནང་ལ་རྡོ་ཆུ་ཞེས་པ་གཅིག་དང་རྡོ་སྐྱོར་ཞེས་པ་གཅིག་གཉིས་ཡོད། འདི་དོན་དངོས་ཐོག་རྡོ་ཆུ་དང་རྡོ་སྐྱོར། མ་རྫོ་དང་རྡོ་སྐྱོར་དེ་གཉིས་ད་དེང་སང་ང་ཚོ་དངུལ་ཆུ་བཙོ་བཀྲུ་དང་འདི་འདྲ་བྱེད་པའི་གི་སྐབས་སུ་ལ་དེ་ནི་ཆུ་སྐྱོར་རྡོ་སོང་ནས་ཆུ་དང་སྐྱོར་གཉིས་མཉམ་དུ་ཚུར་བྱས་ནས་ཆུ་སྐྱོར་རྡོ་སོང་དེ་འདྲ་བྱས་བཞག་རྒྱུ་དེ་ད་འདི་རྡོ་ཆུ་དེ་རེད་དོ་རེད། དེ་བྱས་ཡོང་དུས་སློབ་མ་ཐམས་ཅད་ཀྱིས་སྐད་ཆ་དྲིས་ནས་ཤེལ་སྒོང་ཤིན་ཁྲེང་ནང་ལ་དེ་ནི་ཆུ་སྐྱོར་རྡོ་མི་འདུག་ག་རེ་རེད་ཟེར། འོ་དེ་འདྲའི་སྐད་ཆ་དྲིས་འོང་འདུག་འདི་ང་ཚོ་རྡོ་ཆས་ཞེས་པ་དེ། ཆུ་སྦྱོར་རྡོ་ཞེས་པ་འདི་སོགས་དོན་གཅིག་པ་ཡིན། མིང་གི་རྣམ་གྲངས་ལ་རྡོ་སྦྱོར་དང་ཆུ་སྦྱོར་རྡོ་དང་རྡོ་རུས། འོ་དེ་འདྲ་དེའི་ནང་ལ་ད་ཡོད་པ་ཅིག་འོ་ད་དེ་མཚམས་མུ་ཟི། ད་མུ་ཟི་དེ། ང་ཚོ་བོད་སྨན་གྱི་ནང་ནས་དེ་ནི་ད་འདི་ཤིན་ཏུ་མཁོ་ཆེན་པོ་དེ་འདྲ་རེད་འདུག་ད་དངུལ་ཆུ་བཙོ་བཀྲུ་ཟེར་མི་དེ་བྱེད་དགོས་ན་དེ་ནི་ད་དེ་མིན་གྱི་རྫས་གང་ཡང་མ་འཛོམས་ཀྱང་། དེ་ནི་ཧ་ལམ་ཟེར་ན་དངུལ་ཆུ་སེལ་ཐུབ་ཀྱི་རེད། ད་མུ་ཟི་མེད་ན་དེ་ནི་ཁྱོན་ནས་མེད་ཐབས་མེད་པ་གི་རྒྱུ་དེ་འདྲ་ཅིག་རེད་འདུག་འདི་ཤིན་ཏུ་གལ་ཆེན་པོ་རེད་དེ། ད་ལྟ་ང་ཚོ་འདི་ལ་ངོས་འཛིན་མི་གཅིག་པ་དང་དེ་ནི་དེ་ཚོ་ངོས་མི་ཟིན་པ་དང་ད་དེ་འདྲའི་གི་གནད་དོན་ཁྱོན་ནས་ཡོད་ལེ་མ་རེད། དེ་ལ་དེ་ནི་དམིགས་བསལ་གི་ཞིབ་ཕྲ་དེའི་ནང་ལ་ཤོད་དགོས་ཡ་མི་འདུག་ད། འདིའི་ནང་ལ་མུ་ཟི་ནག་པོ་ཞེས་པ་ཅིག་དང་། ད་ནི་མུ་ཟི་ལྗང་གུ་ཡོད་ས་ཡོད། མུ་ལྗང་འདུག་གོ། འདི་ཚོ་འདྲ་པོ་ཡིན་ན་དེ་ནི་ད་འདི་རེད་དོ། རྡོ་རིགས་གཞན་དག་གཏེར་རྡོ། གཏེར་རྡོ་ཟེར་ན་ད་ང་གི་ད་ལྟ་དེའི་ནང་ལ་དེ་ཟེར་ནི་རྒྱ་སྐད་ཀྱི་矿石ཟེར་མ་དེ། ཁོ་རང་ལ་དེ་ནི་དེའི་ནང་ལ་བཞུས་ན་རྒྱུ་འབབ་རྒྱུ་ཡོད་པ་དེ་འདྲ་ལ་སོགས་པ་ལ་ད་སྤྱིར་བཏང་གཏེར་རྡོ་གཏེར་རྡོ་ཟེར་མིང་བཏགས་ཡོད། དེ་བྱས་ཡོང་དུས་དེ་འདྲའི་ནང་ལོགས་ལ་དེ་ནི་མུ་ཟི་འདྲེས་བསྡད་འཇོག་དེ་འདྲ་རེད་འདུག་དངོས་གནས་བྱས་ན་དེ་ནི་མུ་ཟི་ཟེར་མི་ཁོ་རང་ལ་དེ་ནི་མུ་ཟི་གི་ཁ་དོག་དེ་མ་གཏོགས་མེད་པ་བྱས། ད་ང་ཚོ་སེར་པོ་ཟེར་དགོས་ན་དཀར་པོ་ཟེར་དགོས་ན་སེར་སྐྱ་འདྲ་དེ་རེད། ཡིན་ན་ཡང་དེ་ནི་ཁོ་རང་འདྲེས་བསྡད་པ་དེ་འདྲེས་ས་དེ་རྡོ་དེ་ནག་པོ་ཡིན་ན་མུ་ཟི་ནག་པོ། དེ་ནི་ལྗང་གུ་ཡིན་ན་མུ་ཟི་ལྗང་གུ། ད་སྔོན་མ་དེ་འདྲ་ཅིག་ངོས་འཛིན་གནང་བཞག་ཆོག་རེད་འདུག་དེ་ངོས་འཛིན་གནང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་རྡོ་དེ་གི་ཁ་དོག་དེ་ལྗང་གུ་དང་ཡང་ན་དེ་ནི་ནག་པོ་ཡིན་པ་བྱས། ཨ་ནི་ཁོ་རང་མེའི་སྒང་ལ་བཏབ་ན་དེ་ནི་མུ་ཟི་མེའི་སྒང་ལ་བཏབ་པ་ནང་བཞིན་གྱི་མེ་དེ་སྔོ་ལམ་ལམ་དེ་འབར་རྒྱུ་ཡོད་པ་བྱས། ཨ་ནི་སྣ་ལ་སྣོམ་ན་མུ་ཟི་གི་དྲི་བྲོ་བ། དེ་འདྲའི་སོང་ཙང་དེ་ནི་མུ་ཟི་ལྗང་གུ་མུ་ཟི་ནག་པོ་དེ་འདྲ་ཡོད་གསུངས་པ། འདི་སོགས་དེ་ནི་ད་དེ་འདྲའི་གི་ཆགས་སོང་རྒྱུ་རེད་འདུག་དེ་བྱས་དུས་རྗེས་མ་ཁྱེད་རྣམ་པ་འདྲ་ཅིག་ད་ལྟའི་ལས་ཀ་གི་ཐོག་ལ་སླེབས་ཚར་བའི་གཞུག་གུ་ལ་ད་མུ་ཟི་ནག་པོ་རྙེད་མ་སོང་། ད་ནི་ད་སྨན་དེ་སྦྱར་ཐབས་མེད་པ་རེད་བསམ་སོང་། ད་དེ་སེམས་ཁྲལ་དེ་དགོས་ཀྱི་མི་འདུག་དེའི་སྔོན་ནས་ང་ཚོ་ཟླ་ཉིན་ཞག་དེ་ནག་པོ་དགུ་སྦྱོར་བཟོ་དེ་བྱེད་པའི་སྐབས་སུ་ད་ནི་མང་པོ་ཅིག་གིས་ད་ང་ཚོས་ནག་པོ་དགུ་སྦྱོར་བཟོ་དགོས་གོ་དེ་ད་མུ་ཟི་ནག་པོ་རྙེད་ཀྱི་མི་འདུག་མུ་ཟི་ནག་པོ་དེ་ག་བ་ཡོད་རེད་ཟེར། དེ་འདྲ་མང་པོ་གསུང་གི། དེ་ངས་ཁོང་རྣམ་པ་ལ་ད་མུ་ཟི་རྒྱབ་བཞག་ན་འགྲིག་གི་རེད་ཟེར་ཕར་ཞུ་གི་ཡོད་དེ། མང་པོ་ཅིག་ཡིད་ཆེས་ཀྱི་མི་འདུག་ད་ནག་པོ་དགུ་སྦྱོར་གསུངས་འདུག་དེ་མུ་ཟི་ནག་པོ་མེད་ན་མུ་ཟི་སེར་པོ་གི་ག་བ་ཡོང་གི་རེད་གསུངས་མ་དེ་འདྲ་འོང་གི། དེ་བྱས་འོང་དུས་ད་ནག་པོ་དགུ་སྦྱོར་ནང་གི་མུ་ཟི་གསུངས་པ་དེ་ཡང་དེ་ནི་རྗེས་སུ་ནག་པོ་དགུ་སྦྱོར་གསུངས་འོང་དུས་དེ་ནི་མུ་ཟི་ནག་པོ་ཤུ་དག་ནག་པོ་གསུངས། དེ་ནི་ད་ཁ་ཤས་ཀྱི་སྦྱོར་བ་ནང་ལ་གི་ཝང་ནག་པོ་ཟེར་དེ་འདྲ་བྲིས་ཀྱི་འདུག་དེ་འདྲ་བྱས་དུས་དེ་ནི་མཁས་པ་ཐམས་ཅད་ཀྱིས་ད་རིམ་བཞིན་རིམ་བཞིན་དེ་འདྲ་བྱས། ཕྱག་ལེན་འདྲ་འདྲ་མི་འདྲ་ཆགས་སོང་རྒྱུ་རེད་མི་འདུག་མི་སྲིད། དང་པོ་ང་ཚོ་དེ་ནི་བྱེ་བ་རིང་བསྲེལ་ནང་ལ་མུ་ཟི་གསུངས་ཡོད་རེད་མི་སྲིད། དེ་ནི་མུ་ཟི་ནག་པོ་གསུངས་ཡོད་མ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་དེ་ནི་ནག་པོ་དགུ་སྦྱོར་གྱི་རྨང་གཞི་གི་སྨན་སྦྱོར་དེ་ཆུང་ང་རེད། དེའི་ཆུང་ང་གི་ནང་ལོགས་ནས་དེ་ནི་རུ་རྟའི་རླུང་ཁྲག་ཕོ་བ་སྦོས་པ་ཟེར་གསུངས་རུ་བ། ཨ་ནི་དེ་ད་རིམས་ནད་ལ་དགོས་པ་ཆེན་པོ་ཅིག་མེད་པ་ཡིན་ཚར་དུས་དེ་ཕར་བླངས། དེ་ནི་གི་ཝང་རིམས་དུག་མཆིན་ཚད་སྣོད་ཚད་ཟེར་གསུངས་འོང་དུས་རིམས་དུག་ལ་དེ་ནི་གི་ཝང་དེ་ཚུར་ནས་དེ་འདྲ་བྱས་བཞག་མ་བྱས། དེ་ནི་དེའི་ཁ་ལ་དྲི་ཆེན་བཞི་དེ་སོགས་ནས་དེ་འདྲ་བྱས་བཞག་མ། ནག་པོ་དགུ་སྦྱོར་དེ་དེ་འདྲ་ཡིན་ཚར་དུས་རེད་མི་ཚད། ཁ་དོག་ནག་པོ་དེ་གི་ ནས་བཀའ་འདྲི་ཐོབ་གོ་ན་ད་རྦད་དེ་ད་ང་ཚོ་ལྷང་སྒྲིག་ད་དེ་ནས་འཕྲུལ་སྒྲིག་ད་དེ་ཚོ་དྲུག་པ་ཐམས་ཅད་རྐྱང་རྐྱང་བྱས་ན་ཆོག་གི་རེད་བ། དེ་ནས་དེ་འདྲའི་རེད་མི་འདུག་སྟེ། ཡིན་ན་ཡང་དེ་ནས་རྗེས་སུ་དེ་འདྲའི་སོང་ནས་དེ་ནས་ད་མུ་ཟི་ནག་པོ་རྙེད་གི་མེད་སོང་ནས་དེ་ནས་དེ་འདྲ་བྱས་དཀའ་ལས་རྒྱག་རྒྱག་འདུག་གི། དེ་མུ་ཟི་ནག་པོ་ཟེར་མི་དེ་རྒྱུ་མཚན་དེ་འདྲ་རེད་འདུག་གལ་ཏེ་མུ་ཟི་གི་ཚད་ཀྱི་སྨན་སྦྱོར་ནང་དུ་ནི་འདང་དགོས་ཀྱི་ཡོད་ན། ད་རེས་མུ་ཟི་ནག་པོ་དང་ལྗང་ཁུ་དེ་ཚོ་བཏང་བ་ཙམ་གྱིས་དེ་ནས་མུ་ཟི་གི་ཚད་དེ་འདང་བ་མ་རེད། ད་ལྟ་མུ་ཟི་དེ་ཁོ་རང་ཡོངས་རྫོགས་མུ་ཟི་རེད་བ། ཨ་ནི་དེ་གཞན་དག་ལ་འདྲེས་བསྡད་པ་ཡིན་ན་འདྲེས་འདུག་ས་དེ་གི་དེ་བྱས་དུས་ཁོ་རང་གི་ནང་ལོགས་ལ་མུ་ཟི་ག་ཚད་ཡོད་ཤེས་གི་མ་རེད། འོ་དེ་ནི་དྲི་མ་བྲོ་ཙམ་མ་གཏོགས་མེད་ཙང་དེ་མུ་ཟི་གི་ཚད་བཞིན་འདང་གི་མ་རེད། དེ་འདྲ་བྱས་དུས་ལས་ཀ་གི་ཐོག་ལ་དེ་འདྲ་དེ་འདྲ་ཏོག་ཙམ་འཕྲད་ས་རེད་དེ། ད་དེ་འདྲ་ཡང་ཅི་ཟེར་དགོས་གོ། རྒྱུན་སྲོལ་གྱི་འཆར་གཞིའི་དུས་ཚོད་རིང་པོ་འཇགས་ཚར་བའི་སྐབས་སུ་ལ་དེ་ནི་ཨེམ་ཆི་མང་པོ་གི་ཐོག་ལ་འབབ་མི་འདུག་འོ་དེང་སང་སྡོང་རུས། སྡོང་རུས་དེ་ད་རྒྱ་སྐད་ཀྱི་雄黄ཟེར་མི་དེ་རེད། དེ་ནས་བ་ལ་དེ་ང་ཚོ་雌黄ཟེར་མི་རེད། ཀྲུང་ཡིག་གི་ད་དེ་雌黄雄黄ཟེར། ཁོ་རང་ཀྲུང་ཡིག་གི་དེ་འདྲ་ལ་སོགས་པ་ད་མིང་དབྱེ་བ་འབྱེད་པའི་སྐབས་སུ་ལ་འདྲ་པོ་ཡིན་པ་དེ་ཚོ་ལ་དབྱེ་བ་འབྱེད་དུས་དེ་ནི་ང་ཚོའི་མིང་དབྱེ་བ་འབྱེད་སྟངས་ནང་བཞིན་ཕོ་མོ་གི་མིང་དེ་བཏགས་དེ་འདྲ་བྱེད་སྲོལ་རེད་ཤག་དེང་སང་བ་ལ། ད་དེང་སང་རྡོ་སོལ། རྡོ་སོལ་དེ་ད་འདིའི་ནང་ལོགས་ལ་འདི་ང་ཚོ་煤ཟེར་མི་དེ་བཞག་བཞིན་ཡོད་རེད། ད་འདི་རྡོ་སོལ་ལ་སྔར་ནས་ད་ནི་བཞེད་པ་མི་འདྲ་བ། བཞེད་པ་མི་འདྲ་བ་དེ་འདྲ་ཡོང་གི་འདུག་འདི་དེ་ནི་ཁ་ཤས་ཀྱིས་ང་ཚོ་རྡོ་ཐལ་ནག་པོ་ཆར་སྤྲིན་མདོག་ཞེས་པ་དེ་ཡིན་གསུངས་པ་དང་། དེ་ནི་ད་ཆུ་ཚན་འཁོར་རྒྱུག་གི་དེ་ནི་རྡོ་ཅིག་ཡོད་པ་དེ་ཡིན་གསུངས་པ། དེ་འདྲ་ལ་སོགས་པ་དེ་ནི་མང་པོ་རེད། དེ་བྱས་ཡོང་དུས་དེ་ནས་ང་གི་འདིའི་ནང་ལ་བཞག་དུས། དེ་ནས་མཁས་པ་ཁ་ཤས་ཀྱིས་ད་འདི་ཏོག་ཙམ་འགྲིག་མི་འདུག་དེ་ནས་ད་གིན་ང་ཚོ་དེ་ནས་རྒྱ་མི་གི་མེ་ལ་བཏང་ཡ་རྡོ་སོལ་དེ་རྡོ་སོལ་མ་རེད། འདི་གི་ཆུ་ཚན་ཁོལ་ཐུབ་གི་མ་རེད། དེ་འདྲ་གསུངས་མི་དེ་ནས་བྱུང་། དེ་ཡིན་ན་ཡང་དེ་ནས་ད་ང་ཚོ་ད་ལྟ་འདི་ཤེལ་ཕྲེང་དང་འབེལ་དངོས་སོགས་ནང་ལ་ད་ནག་པོ་མེ་འབར་ཟེར། དེ་ནས་རྡོ་ཁ་དོག་ནག་པོ་མེ་ལ་བསྲེགས་ནས་མེ་འབར་བ་གསུངས་མོ། ད་འདི་ལ་བརྟེན་ནས་དེ་བྱས་པ་རེད། འདི་ང་གཅིག་པུ་གིས་བཞག་བཞག་པ་མ་རེད། དེ་སྔོན་ནས་ནི་དེ་འདྲ་འདུག་ཀྲུང་དབྱང་ནང་ལོགས་ལ་དེ་ནས་乌金石ཟེར། འོ་དེ་འདྲའི་བེད་སྤྱོད་བཏང་བསྡད་པ་དེ་འདྲ་འདུག་དེ་བྱས་དུས་ད་ལྟ་འདི་རེད། ད་ནི་རྗེས་མ་ཁྱེད་རྣམ་པ་ག་ལེ་ག་ལེ་དབྱེ་ཞིབ་གནང་དེ་འདྲ་བྱེད་དགོས་གི། ད་དེ་བྱེད་དུས་དེ་ནི་བསམ་བློ་གཏོང་ས་གཙོ་ཆེ་བ་ག་ན་ཐུག་འོང་འདུག་ཟེར་ན། ད་ཆུ་ཚན་འཁོལ་བྱེད་ཀྱི་རྡོ་དེ་དེ་ནི་རྡོ་སོལ་ཡིན་གསུངས་པ་རེད། ཆུ་ཚན་འཁོལ་བྱེད་ཀྱི་རྡོ་དེ་ད་ལྟ་ང་ཚོ་དེ་ནི་ཤེལ་འདི་གི་ཁུ་ཤོད་ཀྱི་ཀོན་ལྡན་བྱས་ཡོང་དུས། ད་ཁྱེད་རྣམ་པ་དེ་ནི་སློབ་མ་ཐམས་ཅད་ཀྱི་ད་ལྟ་ང་ཚོ་地质地理འོ་དེ་ཚོ་དེ་ནི་སྦྱངས་མྱོང་ཡོད་རེད། དེ་བྱས་ཡོང་དུས་དེ་ནི་ད་ལྟ་ད་ཝུན་ཆོན་གྱི་རིགས་ཀྱི་ང་ཚོ་ཆུ་ཚ་པོ་ཆགས་རྗེས་དེ་ད་ནི་ད་རྡོ་བཅས་ཀྱི་ཁོལ་གི་ཡོད་ཟེར་མི་དེ་ད་དེ་ག་ཐུབ་གི་མི་འདུག་དེ་བྱས་དུས་དེ་ནི་དེང་སང་ང་ཚོ་ཆུ་ཚན་དེ་སོགས་ལ་རྫོགས་ཡ་ཁྱོན་ནས་མེད་པ། དེ་ནི་ཆུ་ཚན་དེ་ཁོལ་འདུག་གོ་རེད། ད་དེའི་ཞབས་དེ་ནི་ང་ཚོ་རྡོ་སོལ་ཟེར་མི་ཅིག་དེ་ཆུ་ཚན་ཁོལ་བྱེད་ཀྱི་རྡོ་དེ་གཅིག་ལེན་དགོས་འདུག་ཟེར་ན། ད་ང་ཚོ་རྙེད་ཡ་མེད་པ་དེ་འདྲ་ཅིག་རེད། ཨོ་དེ་ཅིག་ཡོང་དུས་དེ་ནས་དེང་དུས་ང་ཚོ་དེ་ནས་ཆུ་ཚན་ཁོལ་བྱེད་ཀྱི་དྲོད་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ན། ད་དེ་ཆུ་ནང་ལོགས་ཀྱི་ཏི་ཧི་ཟེར་བ། འོ་ད་དེའི་གི་དེ་ནས་མེ་གི་རང་བཞིན་དེ་ནས་ཚ་ཚད་ཤིན་ཏུ་མཐོན་པོ་གི། ད་དེ་ལ་ཏི་པའོ་གི་ཆུ་དེ་མར་འགྲོ་དུས་ཁོ་རང་ལ་འཕྲད་ནས་དེ་གི་ཁུལ་ནས་ཡར་ཚ་པོ་བྱས་ནས་ད་ཡར་འཕེན་ཡོང་ཡོད་ཟེར། དེ་ང་ཚོ་ད་སློབ་མ་ཐམས་ཅད་ཀྱི་དགོངས་ཀྱི་རེད། ད་ང་ཚོ་སྨན་པ་རྒན་པ་ཐམས་ཅད་དེ་བྱེད་དུས་དེ་ནས་རྣ་ལམ་ལ་ཞེ་པོ་འགྲོ་གི་མི་འདུག་དེ་ནས་ང་ཚོའི་ས་ནང་ལ་དཔེར་ན་ཅིག་ཆུ་ཚན་ཁོལ་ས་གི་རྡོ་ཅིག་ཡོད་དགོངས་འདུག་ཅིག་བྱེད། འོ་དེ་འདྲའི་ཅིག་རེད་མི་ཚོ། དེ་ནས་སྤྱིར་བཏང་སའི་གོ་ལ་ཁོ་རང་སྐོར་ར་རྒྱག་རེད་ཟེར་དུས་ད་དེང་སང་ང་ཚོ་རྦད་དེ་ཅིག་མངོན་སུམ་གྱི་མཐོང་འདུག་པ་དེ་འདྲ་རེད་ཚར་དུས་ད་རིམ་བཞིན་རིམ་བཞིན་རེད་མི་ཚོ། སྔ་མ་ཡིན་ན་ས་གི་སྐོར་ར་རྒྱག་དགོས་ཟེར་དུས་ཁྱོན་ནས་རྣ་ལམ་ལ་འགྲོ་ཐུབ་ཡོད་མ་རེད། ས་སྐོར་ར་ག་རང་རྒྱག་དགོས་རེད། ང་ཚོ་དེ་ནས་ཚེ་ཚད་རབ་རབ་མི་རབས་མང་པོ་དེ་ནས་ལོ་ངོ་ད་སྟོང་ཕྲག་མང་པོ་བསྡད་བཞག་དུས་ས་ཆ་དེ་དེ་འདྲའི་རེད། དེ་ཁོ་རང་ག་ཅིག་སྐོར་ར་རྒྱག་འགྲོ་གི་མི་འདུག་དེ་ཉི་མ་རྟག་པར་རེ་བཞིན་དུ་བསྡད་བཞག་གི་འདུག་སྐོར་ར་དེ་ནས་ཉི་མ་དང་ཟླ་བ་དེ་ཚོ་ཁོ་རང་འགྲོ་ནས་སྐོར་ར་རྒྱག་གི་འདུག་མི་ཟེར་དེ་ནས་ཁས་ལེན་དགོས་མ་རེད། ད་དེ་བྱས་ཡོང་དུས་ང་ཚོ་ད་ལྟ་ཆུ་ཚན་ཁོལ་བྱེད་ཀྱི་རྡོ་དེ་ཚོ་ཡང་ད་དེའི་ནང་བཞིན་གྱི་རྒྱུ་མཚན་དེ་འདྲ་འོང་འདུག་དེ་བྱས་དུས་དེ་ནས་ཆུ་ཚན་ཁོལ་བྱེད་ཀྱི་རྡོ་དེ་རྙེད་དགོས་ཀྱི་ཡོད་ཟེར་ན་ཆུ་ཚ་པོ་བྱས་པའི་གི་རྡོ་དེ། ད་ང་ཚོ་ད་ལྟ་རྡོ་ཐལ་བཟོ་ནས་དེ་བྱས་ནས་རྡོ་མེ་ལ་བསྲེགས་ནས་ད་ནི་དེ་གི་ཆུ་ཚ་པོ་ཅིག་བྱས་ན་ཐེངས་མ་གཅིག་ལ་བྱེད་ཐུབ་ཀྱི་རེད། དེ་ཐེངས་མ་གཉིས་པ་ལ་བྱེད་ཐུབ་ཀྱི་མ་རེད། འོ་དེ་བྱས། ད་དེའི་སྔོན་ནས་ད་དེང་སང་དེ་རྡོ་དེ་ཞེ་པོ་ཐོན་གི་མི་འདུག་ག་ན་འོ་ན་ཧ་གོ་གི་མི་འདུག་ད་80་རྩ་གྲངས་ལོ། 1980་རྩ་གྲངས་ལོ། 90་རྩ་གྲངས་ད་དེའི་སྐབས་སུ། ད་ལྕགས་ལ་ཚ་ལ་བརྒྱབ་པའི་སྐབས་སུ་ལ། ད་རྒྱ་ནག་དེ་ཚོ་ལ་དེ་ལས་ཏོག་ཙམ་སྔ་བ་ཡོད་པ། ང་ཚོའི་ས་ཆ་དེ་ཚོ་ལ་དེ་ནས་ལྕགས་ལ་ཚ་ལ་རྒྱག་རྗེས་དེ་བྱས་དུས་ད་རྡོ་དཀར་པོ་ཅིག་དཀར་པོ་དཀར་རྐྱང་ང་མ་རེད། རྡོ་ཅག་ཅག་དེ་འདྲ་ཅིག་གཡའ་མ་གི་བཟོ་ལྟ་འདྲ་ས་མིང་རྡོ་མིང་དེ་འདྲ་ཅིག་ཁེལ་ཡོང་གི། ཨ་ནི་དེ་ཆུའི་ནང་བླུགས། དེ་ཆུའི་ནང་བླུགས་ཚར་དུས་དེ་ནས་ཆུ་དེ་ཚ་པོ་ཆགས། རླངས་པ་དང་བཅས་པ་རྦད་དེ་ཧ་ལམ་ཟེར་ན་ད་ཁོལ་ད་ཁོལ་ཐུབ་ཀྱི་མི་འདུག་དེ་ཚ་པོ་ཆགས་དེ་བྱས་ཡོང་། ད་དེའི་རླངས་པ་དེ་དང་ཡང་ཤི་གཉིས་བསྲེས། ཨ་ནི་ལྕགས་དེ་ཚོ་ལ་ཚ་ལ་རྒྱག་ནས་དེ་བྱས་འདུག་རེད། ད་དེའི་རྡོ་དེ་གི་མིང་ལ་དན་ཧྲི་ཟེར་གི། ད་ལྟ་ང་ཚོ་གློག་གི་མིང་དན་ཡོད་བ། འོ་དེ་དན་ཧྲི་ཟེར་གི། ད་ལྟ་དེ་ཚོ་རྩི་ལེའུ་དང་ཁྲག་རྒྱུ་ཡོད་མི་རེད་འདུག་གང་ན་ཡོད་ན། ད་དེའི་རྡོ་དེ་ཆི་རེད་ཟེར་ད་ལྟ་རྒྱ་ལ་སྐད་ཆ་དྲིས་དུས། ད་ལྟ་ང་ཚོ་ད་རང་ཆས་དང་མེ་ཆས་དང་སོགས་ལ་སོགས་པ་ཆས་དེ་དེའི་ཐོག་ནས་ལེན་ཡོད་རེད་ཟེར་ཅིག་ཟེར་གི། དེ་འདྲའི་ཅིག་ཆུ་ཚ་པོ་བྱེད་ཐུབ་མི་གི་རྡོ་ཅིག་ཡོད་རེད། དེ་ནི་ཁ་དོག་དཀར་པོ་རེད་ལ་ནི་ཁོ་རང་ཡ་ཚ་པོ་ཐེངས་གཅིག་བཟོས་ཚར་བའི་གཞུག་གུ་ལ་དེ་ནི་མུ་མཐུད་ནས་ཚ་པོ་བྱེད་ཡ་ཡོད་མ་རེད། ཡང་གྲང་ཚར་ནས་ཡོད་མ་རེད། ཨོ་དེ་འདྲ་བྱེད་དུས་དེ་ནི་དེ་ད་ང་ཚོ་ཆུ་ཚ་པོ་བྱེད་བྱེད་ཀྱི་རྡོ་དེ་ཡིན་སོང་དགོས་ན་དེ་ནི་དེ་འདྲ་ཁྱོན་ནས་རེད་མི་འདུག་དེ་ནི་རྡོ་སོལ་དེ་ད་ལྟ་ད་ན་འདི་ད་རྒྱ་སྐད་ཀྱི་མེ་ཟེར་མི་དེ་བཞག་ཡོད་རེད། ད་དེ་ང་གཅིག་པོ་མ་རེད། དེའི་སྔོན་ནས་ང་ཚོ་མཁས་པ་ཐམས་ཅད་ཀྱིས་དེ་འདྲ་གསུང་གི་འདུག་ག་བཤད་རྒྱུད་ཀྱི་འགྲེལ་པ་ནོར་བུའི་སྒྲོན་མེ། རྡོ་སོལ་ནི་རྡོ་ནག་ཅན་དྭངས་པ་འདྲ་བ་མཁྲེགས་ལ་ཡང་བ་རྒྱ་ཡི་འབུལ་རྒྱུ་བྱེད་རྒྱུ་འབུལ་རྒྱུ་དེའོ་གསུངས་ནོ། དེ་རྒྱ་དེ་འབུལ་རྒྱུ་དེ་དེ་ནི་ད་རྡོ་སོལ་རེད། མེ་ལ་འབུལ་རྒྱུ་དེ། འོ་དེ་བྱེད་དུས་དེ་ནི་དེ་རེད། ད་ལྟ་འདི་རྡོ་སོལ་མ་རེད་གསུངས་མི་དེ་གི། འོ་ན་དེའི་ནག་པོ་དེ་ག་རེ་རེད་ཅེས་ཞུས་ན་དེ་སོལ་རྡོ་རེད་གསུངས་པ་རེད། ད་སོལ་རྡོ་ ད་འདིའི་ནང་ལ་སོལ་དེ་སོལ་རྡོ་མ་ཡིན། དེ་རྡོ་སོལ་ཡིན། ད་འདི་སོལ་རྡོ་དེ་ཧྲི་མོ་ཟེར་མི་དེ་ཡིན། ད་རྡོ་སོལ་དང་སོལ་རྡོ་གཉིས་ཡི་གེ་ད་གོ་རིམ་གཅིག་དཀྲུགས་པ་རེད་མི་ཚེ་མ་ཡིན་ད་འདྲ་པོ་རེད་དེ། ཡིན་ན་ཡང་རྡོ་དེ་གཉིས་ད་ལོགས་ཀ་ཡིན་པ་དེ་འདྲ། ད་ཧྲི་མོ་དེ་དེའི་ནང་ལ་ཅིག་བྲིས་ཀྱི་ཡོད། འདི་ཡིན་པའི་རྒྱུ་མཚན་ཅི་ཡིན་ཟེར་ན། དྲི་མེད་བཤེས་སྤྲིང་ལས། བསིལ་གཡམ་སྔོན་པོའི་ཁྲོད་སོགས་སུ་འབྱུང་བའི་རྡོ་ནག་པོ་འོད་ཅན་ཤིང་སོལ་འདྲ་ལ་བཅག་ན་བསྙལ་བ། མེ་ལ་བསྲེགས་ན་ལྦུ་བར་འཁོར་ཞིང་གསུངས་འདུག་ད་ཡང་མེ་ལ་བསྲེགས་ན་སོལ་རྡོ་དེ་ལྦུ་བ་ལྟར་དེ་འདྲའི་འཁོར་ཐུབ་འདུག་བསམ་བསམ། ད་ང་རང་གི་བསྲེག་རྒྱུ་འདྲ་མ་བྱུང་སྟེ། ཧ་ལམ་ལྦུ་བ་འཁོར་ས་མ་རེད་དེ། ད་གཡའ་མ་གི་གསེང་ནས་དེ་ཐོན་གི་རེད། ད་ནི་བྲག་གཡའ་མ་ཅན་དེ་འདྲ་གི་གཡའ་སོབ་ལ་སོགས་པ་ནས་རྦད་དེ་དེ་ཐོན་ཏེ་བྱེད་ཀྱི་འདུག་བརྡར་ན་སྣག་ཚའི་ཚབ་རུང་ཙམ་པའོ་གསུངས་འདུག་ད་འདི་སྣག་ཚ་གི་ཚབ་རུང་ཐག་ཆོད་རུང་གི་རེད། སྔོན་མ་དེ་ནི་ད་སྣག་ཚ་ཤིན་ཏུ་དཀོན་པོ་རེད། དེ་བྱས་དུས་ང་ཚོ་སྤུ་གུ་ཆུང་ཆུང་དུས་དེ་ནི་ཡི་གེ་སློབ་དུས་ཡིག་གཟུགས་འབྲི་ས་ད་ཚེ་ལས་འདྲ་དེ་ནི་ད་སོལ་རྡོ་དེ་བརྡར་ནས་དེ་གི་བཟོ་གི་ཡོད། དེ་ནི་སོལ་རྡོ་དེ་ད་བེད་སྤྱོད་ག་ན་བཏང་དགོས་རེད་ཟེར་ན་ད་ལྟ་འདིའི་ཐོག་ལ་ཡོད། བཟོ་ལས་ཐོག་ལས་སྣོན་བྱས་ཏེ་གློག་རྫས་ཀྱི་སྲོག་ཤིང་། ང་ཚོ་གདན་ཁྲི་གི་ནང་ལོགས་ལ་ཐང་གི་ཟེར་མི་ཅིག་ནག་པོ་ཅིག་ཡོད་པ་དེ་དང་། དེ་ནས་ང་ཚོ་ད་ལྟ་ཆེན་པོའི་ནང་ལོགས་ནང་སྙིང་དེ་ད་དེ་ཧྲི་མོ་རེད། ཆེན་པོའི་ཟེར་མི་དེ་སྔོན་མ་ཡིན་ན་དང་པོ་ཡིན་ན་དེ་ནས་ཆེན་པོའི་ཟེར་ཐོགས་དགོས་པའི་རྒྱུ་མཚན་དེ་ཞ་ཉེ་གི་བཟོ་དགོས་ཟེར། ཨ་ནི་ཞ་ཉེ་གི་བཟོ་འོང་དུས་དེ་ནས་ཞ་ཉེ་དེ་ལ་དུག་ཡོད་པ་བྱས། དེ་ནས་དེ་ཡག་པོ་མེད་དེ་འདྲ་བྱས་ཡོང་དུས་དེ་རྗེས་སུ་རིམ་བཞིན་འདི་ཧྲི་མོ་དེ་ད་ལྟ་འདི་ཆེན་པོའི་གི་སྲོག་ཤིང་དེ་བཟོས་ནས་ད་ལྟ་ང་ཚོ་ཆེན་པོའི་གི་སྲོག་ཤིང་དེ་ཚོ་ལ་དུག་མེད་དགོས་པའི་རྒྱུ་མཚན་དེ་དེ་རེད་འདུག་ཁོ་རང་རྡོ་ཡིན་པ་རེད་མི་ཚེ་ཞ་ཉེ་མ་ཡིན་པ། ཨ་ནི་སྔ་མ་སྔ་མ་ཞ་ཉེ་གི་བཟོས་ཚར་དུས་ཁོ་རང་ལ་ཆེན་པོའི་ཟེར་ཆེན་གི་མིང་དེ་ཐོགས་སོང་དུས་མིང་དེ་དེ་འདྲའི་ལྷག་སོང་རྒྱུ་རེད་འདུག་མི་ཚེ། ད་ལྟ་ང་ཚོའི་འདི་ཆེན་རེད་མི་འདུག་འོ་དེ་འདྲ་རེད། ད་འདིའི་རྡོ་དེ་རེད། ད་ད་དུང་དེ་ཡོན་ཙི་དང་དེ་སོགས་ལ་སོགས་པ་གི་དེ་སོགས་ནང་ལ་སྤྱོད་སྒོ་ཆེན་པོ་ཡོད་རེད། འོ་དེ་བྱས་ཡོང་དུས་འདི་ད་ལྟ་སོལ་རྡོ་དང་རྡོ་སོལ་དེ་གཉིས་ལ་དེ་འདྲ་ཅིག་ཡོད། འདི་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་ཐོག་ཟེར་དགོས་མ་ནི་མཁས་པ་ཐམས་ཅད་ཀྱིས་ད་དུང་འདི་ལ་བཞེད་པ་དང་དེ་ནས་རྩོད་པ་ཡོད་ཡོད་མ་བསྡད་ཡོད་རེད། དེ་ནས་ད་རྗེས་མ་ག་འདྲ་དགོས་ས་འདུག་ཁྱེད་རྣམ་པ་ག་ལེ་གཟིགས་རྒྱུ་རེད། འོ་དེ་མཚམས་བ་ནི། བ་ནི་དེ་དེའི་སྔོན་ནས་ད་ངོས་འཛིན་ཏོག་ཙམ་རྒྱ་སྐད་ཀྱི་མིང་ད་དེ་འདྲ་ལ་བརྟེན་ཏེ་ཅིག་ངོས་འཛིན་གྱི་དེ་ང་ཚོ་ཏོག་ཙམ་ཏག་ཏག་བསྡད་མ་བསྡད་ཏོག་ཙམ་ཡོང་ཧོང་ས་རེད། ད་འདི་ལ་རྒྱ་སྐད་ལ་ཅན་སི་ཟེར་གི། དེའི་སྔོན་ནས་ཀྲུང་རུ་ཟེར་ཟེར་དེ་འདྲ་བསྒྱུར་བཞག་པ་འདུག་ད་ཀྲུང་རུ་ཟེར་དགོས་ཀྱི་ཡོད་ཟེར་དེ་བྱས་ཡོང་ན་དེ་ནས་ཅུང་ཞིག་གོ་འོང་བ་རེད། འོ་དེ་བྱས་ཡོང་དུས་དེ་ནས་ཀྲུང་རུ་ཟེར་ཟེར་བསྒྱུར་ད་དུང་ད་ཁ་ཤས་ཅིག་བསྒྱུར་ཡོད་དེ། ད་དངོས་གནས་ཀྱི་ང་ཚོའི་རྡོ་བ་ནི་དེ་རྒྱ་སྐད་ཀྱི་མིང་དེ་ཅན་ཧྲི་ཟེར་མི་འདི་རེད་ཤག་འདི་ཚོ་འདིའི་ནང་ལ་གསར་པ་ཚོ་བཅུག་བཞག་འཇོག་རེད། སྔོན་ནས་ང་རང་གི་ཤེས་ཡོད་མ་རེད། པར་གཞི་དང་པོ་དེ་ཚོ་ནང་ལོགས་ལ་དེ་ཚོ་བཅུག་ཐུབ་ཡོད་མ་རེད། བ་ནི་འདི་ད་ལྟ་ང་ཚོ་ད་དྲི་མེད་བཤེས་སྤྲིང་ལས་ག་འདྲ་གསུངས་འདུག་ཟེར་ན། དབྱིབས་བ་ཡི་ནུ་མདེའུ་འདྲ་བ། ཆེ་ལ་གཉེར་མ་ར་མཁྲེགས་ལྟར་ཡོད། དབུས་སུ་ནུ་ཁུང་བུ། དབུས་སུ་ནུ་ཁུང་བུ་ག་བཅས་ཡོད་ལ། ཁ་དོག་མ་ངེས་ཀྱང་ཤས་ཆེར་རྡོ་དཀར་བརྡུངས་ན་རྭ་གཞོབ་བྲོ་བ་ཡོང་བ་ཡིན་གསུངས་འདུག་དེ་དེའི་གི་སྐད་ཆ་དེ་ད་རྩ་ཆེན་པོ་ཞེ་པོ་རེད་འདུག་དེ་ནས་བ་ནུ་ཡིན་མིན་དེ་བརྟག་པའི་སྐབས་སུ་ལ་དེ་ནས་བརྡུངས་ན་རྭ་གཞོབ་བྲོ་གི་འདུག་གས། ད་བརྡུངས་ན་བརྡར་ན་དེ་བརྟག་དགོས་གས། ད་རྭ་གཞོབ་བྲོ་བའི་རྒྱུ་མཚན་དེ་ཅི་རེད་འདུག་ཟེར་ན། ཁོ་གི་རྡོ་རྒྱུ་དེ་ད་ལྟ་ང་ཚོ་རྡོ་ཐལ་གྱི་རྒྱུ་དེ་གཅིག་པ་རེད་ཤག་དེ་བྱས་དུས་དེ་ནས་ད་རིང་ང་ཚོ་ཅོང་ཞི་དེ་ད་མེད་པ་འདྲ་བྱས། དེ་འདྲ་ཆགས་འགྲོ་གི། ད་ཅོང་ཞི་དང་རྡོ་ཐལ་གཉིས་སོ་གཅིག་འབྱུང་ཁུངས་དང་ཁམས་ཀྱི་ཁྲིམས་དཔོན་དང་དེ་འདྲ་ལ་སོགས་པ་ཐོག་ནས་དེ་ནས་འདྲ་པོ་རེད་དེ། ད་ད་ལྟ་ང་ཚོ་བ་ནུ་གི་རྡོ་རྒྱུ་དེ་ཡིན་གཅིག་མིན་གཅིག་རྡོ་དྲི་མ་ཅན་ཅིག་ཡིན་དགོས་གི། དེ་ཡིན་དགོས་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། ཡར་འབྲོག་པའི་ཡུལ་མིས་རྡོ་སྐྱག་པ་ཟེར་བ་དང་། འདི་ང་རང་གི་ད་ཉམས་མྱོང་གི་སྐད་ཆ་རེད། ང་ཚོ་དེ་ད་ལྟ་རིགས་རྒྱང་རྩེ་ལ་ཡར་འགྲོ་ས་ཁ་རོ་ལ་ཟེར་ས་ཡོད་ས་ན། དེ་ནས་མི་སེར་གྱི་ལམ་ནང་ལ་ད་ལུས་ཡུལ་ལ་དེ་འདྲ་རྡོ་འདྲ་མི་འདྲ་བཙོང་རྒྱུ་ལམ་ཁ་ཐོག་ལ་བཞག་བསྡད་རེད་བ། ཨ་ནི་དེ་བྱས་དུས། ཁོང་ཚོས་བ་ནུ་དེ་འདྲ་ཡག་པོ་རེ་རེ་གཉིས་རེ་ཟེར་བཞག་འདུག་ཨ་ནི་ང་གིས་ད་དེ་ཉོ་རྩིས་བྱས། དེ་བྱས་དུས་ཉོ་རྩིས་བྱས་ཟེར་མིན་ནི་ཉོས་པ་ཡིན། གོང་ཆེན་པོ་ཤོར་འགྲོ། རྡོ་རེ་རེ་ལ་སྒོར་མོ་10་གྲངས་ས་20་རྩ་ཁ་གྲངས་ས་དེ་འདྲ་ཤོར་འགྲོ་གི། ཨ་ནི་ད་ངས་དེ་ན་པའོ་བན་དགོས་ཀྱི་འདུག་བསམ་བསམ་བྱས་ཉོ་དེ་བྱས་དུས། ད་ནི་ཁོང་ཚོས་ཁེལ་ཡོང་གི། གོང་ཚད་དེ་དམའ་རུ་དམའ་རུ་བཏང་། ད་ཉོ་གི་འདུག་བསམ་བསམ་བྱས། ད་རྗེས་མ་ད་ཉོ་གི་མིན་ཟེར། དེ་ནས་ད་གིན་རྡོ་རེ་རེ་ལ་སྒོར་མོ་10་གྲངས་ཅིག་དེ་འདྲ་བྱེད་དགོས་ཀྱི་འདུག་ད་རྡོ་10་གྲངས་ལ་སྒོར་མོ་རེ་རེ་བསམ་མི་ཚུལ་མི་ཤོར་བ་བྱས། ད་ནི་མང་པོ་ཁེལ་ཡོང་གི། ད་དངོས་གནས་བྱས་དུས་དེ་གི་གཡས་གཡོན་གྱི་རྫ་དེ་ལ་དེ་ཐོན་འདུག་གི་ཡོད་ཟེར། བཙལ་ནས་རྡོ་པ་ལ། ཨ་ནི་དེ་བྱས་དུས་ད་ཁྱོད་ཚོས་དེ་མིང་ག་རེ་ཟེར་ཟེར། ད་རྡོ་སྐྱག་པ་ཟེར་གི་ཟེར། ད་ངས་ཁྱོད་ཚོ་རྡོ་སྐྱག་པ་ཟེར་ཉན་མ་རེད། སྐྱག་པ་སུས་ཉོ་གི་རེད། ད་དེ་རྡོ་སྐྱག་པ་ཟེར་གི་མ་རེད། དེ་རྡོ་བ་ནུ་ཟེར་གི་རེད། དེ་སྨན་ནང་འགྲོ་གི་རེད། དེ་ནས་བ་ཕྱུགས་ཀྱི་ནུ་མ་ནང་བཞིན་འདུག་ག་ཟེར། དེ་བྱས་དུས་ཡ་ཡ་ཟེར་དེ་འདྲ་ཟེར་གི། དངོས་གནས་བྱས་དུས་དེ་ནས་རྡོ་སྐྱག་པ་ཟེར་མི་དེ་ལ་རྒྱུ་མཚན་ཡོད་གོ་ཟེར། དེ་ནས་ད་ལྟ་དེ་བྱང་པ་མེས་ཉི་མས་མཛད་པའི་ངོ་མཚར་གྱི་སྨན་གྱི་ཐུར་སེལ་སྡེབ་སྦྱོར་སྦྱོར་བ་ལས། ཨུག་ཆུའི་རྩ་བ་མེ་ཏོག་དང་། ལ་ཕུག་གཞོན་ནུ་བརྡར་བ་མཉམ། བུལ་ཏོག་མཆན་པོ་ཆེ་ཡི་རྡོ་གསུངས་ནོ། མཆན་པོ་ཆེ་ཟེར་དུས་ད་མཆན་ཟེར་མི་འདི་དུག་སྦྲུལ་ད་དེ་ནི་དུག་པ་ད་དེ་འདྲ་རེད་བ། དེ་དེའི་མཆན་ལ་རྡོ་དྲི་ཆེན་ཟེར་བྲིས་ཀྱི་འདུག་དྲི་ཆེན་སྐྱག་པ་གི་མིང་རེད་བ། ཨ་ནི་དེ་ཡོད་པ་དེ་འདྲ་རེད་འདུག་འདི་དེའི་ནང་ལ་མ་ཚད་ད་ལྟ་ང་ཚོ་ཨེ་ཝམ་གི་སྐད་ཆའི་སྨན་སྦྱོར་ནང་ལོགས་ནས་ཐོན་གི་འདུག་ཨོ་དེ་འདྲ་བྱས་དུས་དེ་ནི་རྗེས་མ་བལྟ་འོང་དུས་ཨོ་ད་དེ་དུས་མི་སེར་དེ་ཚོ་གི་དེ་ཟེར་རྒྱུ་དེ་དེ་ནི་རྒྱུ་མཚན་ཡོད་སྲིད་བསམ་བསམ་དེ་འདྲ་ཐོན་འོང་འདུག་དུང་ཐར་སྦྲུལ་ཞགས་ཆེ་རིང་བྱ། དགུན་ཁ་རླུང་དུས་ཆང་གིས་ཕོར། རླུང་ཁ་གི་སྨན་ངོ་མཚར་ཆེ་གསུངས་ནས་སྦྱོར་བ་དེའི་ནང་ལོགས་ལ་དེ་འདྲ་ཡོད་པ་དེ་འདྲ་རེད་འདུག་དེང་དུས་སྨན་མིང་རྒྱ་ཡིག་ཏུ་བསྒྱུར་བ་འགའ་ཞིག་གི་དབྱིབས་ལ་བརྟེན་ནས་ཀྲུང་རུ་ཧྲི་ཞེས་པར་བསྒྱུར་འདུག་ཀྱང་། དེ་ནི་ནུ་དབྱིབས་སམ་ན་རིང་ཆག་པའི་གཟར་བུ་འདྲ་བ་སྟེ། བྲག་ཕུག་གཏིང་རིང་རྣམས་སུ་ཡོད་པའི་རྡོ་རྒྱུ་ཅོང་ཞི་ཡིན་པས་བ་ནུ་མ་ཡིན་ནོ། བ་ནུ་ནི་ངེས་པར་དུ་རྡོ་སྔོ་སྐྱ་བརྡུངས་ན་རྭ་གཞོབ་བྲོ་བ་སྟེ་རྡོ་ཐལ་གྱི་རྒྱུ་ཞིག་ཡིན་དགོས། འོ་ད་དེ་འདྲ་ཅིག་ཡོད། དེ་ཚོ་འདིའི་ནང་ལ་ད་གསར་དུ་བྲིས་བཞག་པ་བཅོས་བཞག་པ་དེ་འདྲ་རེད། ད་ལྟ་ང་ཚོ་མི་གཅིག་གི་དེ་ནས་རྩོམ་བྲིས་བཞག་པ་དང་། དེ་ནས་གསུང་རྩོམ་མཛད་བཞག་པ། བསྟན་བཅོས་མཛད་བཞག་པ་དེ་སྐུ་ཚེ་དེའི་ཐོག་ལ་དེ་ནས་ཐེངས་གཉིས་པ་བཟོས་བཞག་པ་དང་ཐེངས་དང་པོ་བཟོས་བཞག་པ་གཉིས་ལ་ཁྱད་པར་ཡོད་པ་དེ་འདྲ་མང་པོ་རེད་བཞག་དེ་བྱས་ཡོང་དུས་དེ་ནས་དེ་ད་ནི་ སྔོན་མ་དེ་ནོར་ནས་རྗེས་མ་དེ་བཅོས་པའི་གི་མཚོན་རྟགས་རེད་འདུག་ད་ང་རང་གི་འདི་བཟོ་བའི་གི་སྐབས་སུ་ལ་དེ་འདྲ་མང་པོ་བྱུང་ཡོད་རེད། དེ་བྱས་དུས་དེ་ནས་ཁ་ཤས་དང་མཁས་པ་ཐམས་ཅད་ཀྱི་གསུང་རྩོམ་རེ་རེ་མིན་ཚུལ་མེད་འཇོག་ཡིན་ན་དེ་ག་རེ་གསུངས་ན་དེ་རེད། དངོས་གནས་བྱས་ན་དེ་ནས་ཐེངས་གཉིས་པ་གསུམ་པ་དེ་འདྲ་མཛད་བཞག་པ་ཡིན་ན་ཐེངས་སྔ་ཕྱི་ལ་དེ་ནས་ཁྱད་པར་ཐོན་ཡོང་པ་དེ་འདྲ་ཡོང་གི་འདུག།